ལྷན་རྒྱས་ཚོ་སྐུ་ཁམས་བཟང་། ཐེངས་འདིའི་གི་གླེང་མོལ་གྱི་ལས་རིམ་ནང་དུ་ཨ་ནི་ལྡེ་ར་ལྡུན་དུ་རྟེན་གཞི་བྱས་པའི་Exile Creation་ཞེས་པའི་ཚོང་ལས་འགོ་འཛུགས་གནང་མཁན་སྐལ་ལྡན་ལགས་དང་མཉམ་དུ་འདུག་སེ་བཅར་འདྲི་ཁག་ཅིག་ཞུ་གི་ཡིན། ཐོག་མ་དེ་ལ་སྐལ་ལྡན་ལགས་ལ་འཚམས་འདྲི་ཞུས་པ་དང་སྦྲགས་བྱས་ཨ་ནི་ང་ཚོ་རྒྱ་ཆེའི་མང་ཚོགས་ལ་ཨ་ནི་ཅིག་སྐལ་ལྡན་ལགས་ཁྱེད་རང་གི་སྐོར་ལ་ངོ་སྤྲོད་རོབ་ཙམ་ཞིག་གནང་རོགས་གནང་། ལགས་འོང་ལགས། ཐོག་མ་དེ་གོ་སྐབས་གནང་བ་ཐུགས་རྗེ་གནང་། ངའི་མིང་ལ་སྐལ་ལྡན་ཆོས་འཕེལ་བྱས། ང་སྐྱེས་ས་དེ་དང་པོ་ཐོག་མ་རྡ་རམ་ས་ལ་ཡིན། རྡ་རམ་ས་ལ་ལ་ངའི་པཱ་ལགས་དེ་སྨར་ཁམས་པ་ཞིག་ཡིན། ཨ་མ་ལགས་ལྷོ་ཁ་རྩེད་ཐང་ནས་ཡིན། ཨ་ནི་རྡ་རམ་ས་ལ་ནས་སྐྱེས་བྱས་ནས་ཆུང་དུས་ནས་བྱས་སློབ་གྲྭ་མ་སུ་རི་ལ་ཕྱིན་པ་ཡིན། ཨ་ནི་མ་སུ་རི་བོད་ཁྱིམ་ནང་ལ་སློབ་གྲྭ་བྱས། དེ་དུས་ཙམ་པ་ལ་སློབ་གྲྭ་ཡི་གེ་སྦྱང་ག་ཕར་སློབ་གྲྭ་འཛིན་གྲྭ་འགྲོ་ས་དེ་CST་ལ་ཕར་བོད་འགྲོ་དགོས་ཀྱི་ཡོད་རེད། གཏན་འཇགས་སློབ་གྲྭའི་ནང་དེ་འདུག་བྱས་བྱས་ནས། དེ་ནས་སློབ་གྲྭའི་སྐབས་ལ་ཨ་ནི་སློབ་གྲྭ་དེ་ག་སོ་ད་ཡག་པོ་ཞིག་མ་གོ་བྱས་ཝཱ་ར་ཎ་སི་ཕྱིན་རེད། ཝཱ་ར་ཎ་སི་ནས་ཨ་ནི་འཛིན་གྲྭ་10པ་འཁྱོལ་ཅིག་བྱས་བྱས་ནས་ཝཱ་ར་ཎ་སི་ཕྱིན། ཝཱ་ར་ཎ་སི་ནས་ཨ་ནི་ང་དེ་མ་ཐོན་ཕྱོགས་གཏོགས་རྒྱབ་ཅིག་ཕྱིན་པ་ཡིན། སློབ་གྲྭ་ནས་ཕྱོགས་གཏོགས་རྒྱབ་བྱས་ད་འདུག་བྱས་ནས་ཕྱོགས་གཏོགས་རྒྱབ་ནས་ཕྱིན་བྱས་ན་ཨ་ནི་ད་ས་ཆ་ག་པར་སླེབས་ཀྱི་ཡོད་མེད་མགོ་ཚོས་མ་སོང་། ང་ཀལ་ཀ་ཏར་སླེབས་བསྡད་ཤག་གཞུག་ལ་ད་དུས་ཨ་ནི་ད་དེ་ནས་བྱས་ནས་སོ་སོ་རྐང་སྒོར་མོ་530་པ་འུ་ནང་དུ་གྲོགས་པོ་གི་ཏོག་ཙམ་སྤྲད་བྱས་ནས། དེ་ནས་བྱས་ནས་ད་ང་རང་མི་ཚེ་འདི་སོ་སོ་རང་གི་རྐང་པའི་སྒང་ལ་ལངས་ནས་གདོང་ལེན་བྱེད་དགོས་ཡ་འདི་གི་ད་ཉམས་མྱོང་འདི་དང་པོ་དེ་དེ་ནས་བསགས་བྱས་ནས་ཨ་ནི་ཧོ་ཊེལ་གཅིག་ནང་པི་ལེ་ཊི་བཀྲུ་ཡ་ལས་ཀ་བྱས་བྱས་ནས་སྒོར་མོ་30་ནས་ཁ་ས་ཟླ་བ་ལ་སྒོར་མོ་600་བྱས་བྱས་ནས་ལས་ཀ་བྱས་འགོ་བཙུགས། ཨ་ནི་དེ་ནས་ཐུག་པ་ཟེར་འདུག་སེ་བྱས་བྱས་ནས་ད་ངའི་མི་ཚེ་གི་སོ་སོ་རང་མགོ་འཕེན་རྐང་པ་སྒང་ལངས་ཡ་འདི་འདུག་སེ་ཅིག་ཐོག་མ་འགོ་བཙུགས་པ་ཡིན་ལ། དེ་ནས་ང་ཕ་མ་དྲན་ཚུར་ལོག་ཡོང་རྡ་རམ་ས་ལ་ནང་ལ་ཨ་ནི་ལས་ཀ་ཅིག་འཚོལ་བྱས་ནས་ཨ་ནི་གཞོན་ནུ་ལྷན་ཚོགས་ནང་ལ་ཨ་ནི་ལས་ཀ་ཅིག་ཞུ་ག་ཨ་མས་ཀྱིས་ཁྲིད་བྱུང་། ལམ་ཁ་འཁྱེར་གྱི་ཡོད་དུས་ཙམ་པ་གཙང་མ་བཟོ་ཡ་དང་ཡི་གེ་སྐྱེལ་ཡ་དང་ག་འདྲ་ཡིན་ནའི་དེ་འདྲ་ཅིག་གི་གོ་སྐབས་ཅིག་རག་ན་བསམ་བྱས་ནས། ངས་ཀྱིས་ཏག་ཏག་རེད། ང་གཞོན་ནུ་ནང་ལ་ཐབས་ཤེས་བྱས་ད་ཞུ་ཡིན། ག་ཅི་ཟེར་ན་ང་འཛིན་གྲྭ་7པ་ཡིན་པའི་སྐབས་ལ་ང་དང་གྲོགས་པོ་ཅིག་ཡོད། བཀྲ་ཤིས་རྒྱལ་མཚན་ཞུ་ཡ་ཅིག་ཁོ་རང་ང་གཉིས་གཉིས་ཀྱི་མཉམ་དུ་ལ་བོད་ནང་ལ་ཨ་ནི་དཀའ་ངལ་ཆེན་པོ་མང་པོ་ཅིག་དང་མང་པོ་ཅིག་དང་མི་གསོད་དེ་འདྲ་བྱུང་གི་ཡོད་པ་ཧ་གོ་དུས། དེ་འདྲའི་ནང་ལ་སྔོན་མ་ཨ་ནི་ད་ཆུ་བཞི་སྒང་དྲུག་གི་འགོ་ཁྲིད་པའི་གོ་རི་ལ་དེ་འདྲ་མང་པོ་དམག་རྒྱག་མཁན་བྱུང་བ་དེ་འདྲ་ཞིག་ནང་ལ་ཨ་ནི་གོ་རི་ལ་གི་ཨ་ནི་ཊེ་ནིང་དེ་འདྲ་སྤྲད་ནས་གོ་སྐབས་ཡོད་ན་བོད་ནང་ལ་བཏང་རོགས་བྱེད་ཟེར་ལབ་ནས་འཛིན་གྲྭ་7པའི་སྐབས་ལ་ངའི་གྲོགས་པོ་ང་གཉིས་སྙན་ཞུ་ཞིག་བརྒྱབ་མྱོང་། གཞོན་ནུ་ལ་བསྐུར་མྱོང་ཡོད། དེ་འདྲ་སོང་ཙང་གོ་སྐབས་ཅིག་རག་ན་བསམ་བྱས་ནས་གཞོན་ནུ་ནང་ལ་ཚུད་པ་ཡིན། གཞི་ནས་གཞོན་ནུ་ནང་ལ་ཨ་ནི་ལོ་3་ལས་ཀ་བྱས་པ་ཡིན། དེ་ནས་མར་ཐོན་བྱས་ནས་ཨ་ནི་བདེ་དོན་ནང་ལ་ལོ་གཅིག་སྐུ་ངོ་ཟླ་བ་ཚེ་རིང་དུས་ཙམ་པ་བདེ་དོན་རེད་ཤག་མ་གི་ལ་ལོ་གཅིག་ལས་ཀ་བྱས་པ་ཡིན། དེ་ནས་མར་ཐོན་བྱས་ནས་ནི་ལས་ཀ་ཆུང་ཆུང་གང་རག་རག་ཅིག་བྱས་ནས་བསྡད་བྱས་ནས་དེ་ནས་ཊེ་ཀིང་གི་ལས་ཀ་ལོ་11་ཅིག་བྱས། དེ་ནས་ད་འོ་འདུག་བྱས་བྱས་ད་ངས་ཀྱི་ད་རོབ་ཙམ་ཅིག་ངོ་སྤྲོད་དེ་འདྲའི་རེ་ཆགས་ཀྱི་འདུག་ལགས། ཨ་ནི་ལགས་སོ། ཨ་ནི་འདི་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་ཁྱེད་རང་གིས་ད་ལྟ་Exile Creation་ལས་ཚོང་ལས་ཤིག་འགོ་འཛུགས་གནང་འདུག་ཚོང་ལས་འདི་ག་འདྲས་འགོ་འཛུགས་གནང་ཡོད་པས་ཅིག་དང་། དེ་ནང་བཞིན་གྱི་དེ་ཚོང་ལས་འདི་གི་རྒྱབ་ལྗོངས་སྐོར་ལ་ཅིག་ངོ་སྤྲོད་རོབ་ཙམ་ཞིག་གནང་རོགས་གནང་། དེ་འགོ་བཙུགས་སྟངས་དེ་དང་པོ་ཉིད་ལ་ད་ང་ཊེ་ཀིང་གི་ལས་ཀ་བྱས་ཏེ་འདུག་སེ་ཁྱེད་འབྲེལ་བ་ཁྱེད་ཡོད་མ་རེད། 2017་ལོ་ལ་ང་སློབ་ཕྲུག་མང་པོ་ཅིག་ཁྲིད་ནས་ཨ་རི་གི་ཊེ་ཀིང་ཅིག་ལ་འགྲོ་དུས་ཙམ་པ་ལ་ཆུ་གིས་ད་བཅད་པའི་གི་སྐབས་ལ་རྐང་པ་ལ་རྡོ་ཐེབས་ནས་ང་ཊེ་ཀིང་བྱེད་མ་ཐུབ་ཡས་ཅིག་ཆགས་སོང་། འདི་སོང་ཙང་དེ་ནི་ང་ད་ཅིག་སྨན་བཅོས་འདྲ་བོ་བྱས་སྨན་ཟ་ནས་ལས་ཀ་ཆུང་ཙག་ག་རེ་རག་ནས་ཅིག་གནས་སྐབས་གནས་སྐབས་ལས་ཀ་ག་རེ་རག་ནས་དེ་འདྲས་བྱས་ནས་བསྡད་ཡོད། དེ་འདྲས་ཀྱི་སྐབས་ལ་ལས་མེད་མཉམ་འབྲེལ་ཚོགས་པ་ཟེར་དུས་ཙམ་པ་ལ་ཟླ་བ་ཚེ་རིང་ལགས་ཀྱིས་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་བཙུགས་གནང་ཡོད་རེད། འདིའི་ནང་ལ་ཁོ་རང་ཚོ་མ་གི་ལ་བཟོ་གྲྭ་འདི་self sustainable ཅིག་ཡོད་ར་བི་ཛི་ནེ་སི་དེ་འདྲས་དེ་ནས་ཅིག་བཙན་བྱོལ་ནང་ལ་བཙུགས་ཡས་ཀྱི་ཌེན་མཱག་ཊི་བེཊ་ཆེ་རི་ཊི་བརྒྱུད་ནས་དེ་འདྲས་ཤིག་བཙུགས་ཀྱི་ཡོད་རེད། དེའི་ནང་ལ་ཁྱེད་རང་ཁོ་དེའི་གི་ད་ག་སོ་བར་ད་འགན་འཛིན་བྱེད་མཁན་ཅིག་དགོས་ཀྱི་འདུག་དེའི་གི་ནང་ལ་ཐབས་ཤེས་བྱས་ན་གོ་སྐབས་ཡོད་རེད། དེ་འདྲས་གནས་ཚུལ་བྱུང་སོང་། ང་དེའི་ནང་ཕྱིན་བྱས་ཨིན་ཊར་བིའུ་བྱས་ནས་གོ་སྐབས་དེ་ང་ལ་ཐོབ་སོང་། དེ་དུས་ཙམ་པ་ལ་ད་ང་རང་ཉིད་ནས་ལག་ཤེས་ཀྱི་རིགས་ལ་དགའ་པོ་འདྲ་བོ་ཅིག་ཡོད། ཅིག་སློབ་གྲྭ་ཁུངས་འཁྱོལ་མེད་ན་ཡང་ང་ཅིག་སྔོན་མ་ད་ལྟ་ད་རྡ་རམ་ས་ལ་དེའི་ཁུལ་ལ་ང་རང་གི་ལས་ཀ་མང་པོ་མཐོང་ཡ་འདུག་ཅིག་འཕྲེད་དར་དེ་འདྲ་བྲིས་ཡས་དང་སའིན་བོཌ་དང་བེ་ནར་དང་དེ་འདྲས་ཀྱི་ལས་ཀ་དེ་འདྲ་རི་མོ་བྲིས་ཡ་འདྲ་མིན་ཏོག་ཙམ་བྱེད་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་ལག་ཤེས་དེ་ཤེས་ཡ་ལ་ལས་སླ་པོ་ཞིག་བྱུང་སོང་། ང་རང་གིས་དེའི་ནང་ལ་ལོ་2་ཁས་ལེན་ཞུས་བྱས་ནས་བསྡད་པ་ཡིན། དེ་ནས་མར་ལག་ཤེས་དེ་དེའི་ནང་ནས་ཡག་པོ་ཞིག་ཤེས་སོང་། དེ་ནས་མར་ཐོན་བྱས་ནས་ངེད་ཀྱི་པེ་ཤག་བཙུགས་མཁན་འཚོལ་བྱས་ནས་ཨིན་ཇི་ཅིག་མཉམ་དུ་ཧྥ་སིད་གན་ཇི་ལ་ཡང་བཟོ་གྲྭ་དེ་ཆུང་ཆུང་ཅིག་ནས་འགོ་བཙུགས་ནས་ལོ་4-5་འགྲོ་དུས་མི་35་ལྷག་ཅིག་དེའི་ནང་ལ་ལས་ཀ་བྱེད་ཀྱི་ཡོད། རྒྱ་གར་དང་བོད་པ་མཉམ་དུ་རྒྱ་གར་གྲོང་གསེབ་ནང་དེ་འདྲས་མང་པོ་ཅིག་མཉམ་དུ་ཡོད། དེ་ལོ་5་བྱས་དེ་ནས་ངའི་བསམ་པ་ནང་བཞིན་གྱི་དེ་རྒྱ་སྐྱེད་འགྲོ་ཐུབ་ཀྱི་མི་འདུག་ག་རེ་ཟེར་ན། ཁོ་རང་ཚོ་གི་ཆེད་དུ་ལ་ད་དེ་ཅིག་སྣང་བ་སྐྱིད་སྐྱིད་འདྲ་བོ་ཅིག་མ་གཏོགས་ཅིག་ཞེ་པོ་ཅིག་གི་དེའི་སྒང་ལ་ཚོང་གི་རྒྱ་ཆེན་པོ་བཟོ་ཡག་གི་དམིགས་ཡུལ་ དེ་ཙམ་གྱི་མཐོང་མ་སོང་ང་རང་གིས། དེ་འདྲ་སོང་ཙང་ཨ་ནི་ང་དེ་ནས་ཕྱིར་བལྟས་བྱས་བྱས་ནས་ཨ་ནི་ད་ལྟ་ཀོ་ལི་གལ་གཞིས་ཆགས་ནས་ཡིན་པ། ཁོ་རང་གི་པཱ་ལགས་དང་ཉི་མ་ད་སྤྱི་པའི་སྤྱི་ཚོགས་ཞབས་ཕྱིའི་ཐོག་ལ་སྐད་གྲགས་ཆེན་པོ་རེད། བློ་བཟང་དཔལ་ལྡན་ལགས་ཞུ་དུས་ཙམ་པ་ལ་དེ་འདྲའི་ཅིག་གི་ཨ་ནི་བུ་ཅིག་ངའི་གྲོགས་པོ་ཡིན། ངའི་གྲོགས་པོ་ཅིག་གི་སྤུན་ཀྱག་རེད། ང་གཉིས་ཡང་གྲོགས་པོ་ཡིན། ཨ་ནི་ངག་དབང་ཚུལ་ཁྲིམས་ལགས་ངེད་ཀྱི་ཁོ་རང་དེ་དུས་ལྡི་ལི་ལ་ཟ་ཁང་ཟིན་བྱས་བསྡད་ཡོད་རེད། ཨ་ནི་ཁོ་རང་ལ་འབྲེལ་བ་བྱས་ནས་ཨ་ནི་ང་དེ་འདྲའི་གི་བཟོ་གྲྭ་ཅིག་བཙུགས་ཡས་ཀྱི་འདོད་པ་ཡོད། སོ་ནམ་བི་ལེཇ་ཨར་ནང་བཞིན་ཨེག་ཛའིལ་ཁི་རི་ཨེ་ཤན་ཤེལ་སྒོ་གི་བི་ཛི་ནེ་སི་ཁྱེད་རང་འདོད་པ་ཡོད་པས་ལབ། ཨ་ནི་ཁོ་རང་གིས་ལམ་སང་ཁོ་རང་མོས་མཐུན་བྱས་བྱས་ནས་ཁོ་རང་ཚོང་ལ་དབྱིངས་ཞེ་པོ་ཅིག་ཡོད་རེད། ལམ་སང་ཡག་པོ་ཞིག་འདུག་ལབ་བྱས། ཨ་ནི་ང་གཉིས་མཉམ་དུ་ས་ཆ་ལྟ་ག་ཕྱིན། ཨ་ནི་ས་ཆ་ག་ས་ག་ལ་ལྟ་བའི་གི་ད་མཐའ་མ་དེ་ལ་ཨ་ནི་བདེ་སྐྱིད་གླིང་གི་བཟོ་གྲྭའི་གི་ཆ་ཤས་ཅིག་ད་སྔས་མ་ཡ་ཊ་འཐག་ཡ་དང་སྒྲོམ་གཞི་འཐག་ཡ་དང་ལས་ཀ་མང་པོ་བྱས། ཕྱིས་སུ་ཁང་པ་དེ་ད་བེད་སྤྱོད་མེད་པ་སྟོང་པ་ལྷག་བྱས་ནས་ཁོང་ཚོས་གི་ད་གཉེར་ཚང་འདྲ་བོ་ཅིག་བྱས་ནས་ཐག་སྒྲིག་དང་དེ་ཚོ་རྙིང་པ་གང་ག་བཅུག་ནས་བཞག་ཡོད་རེད། དེ་འདྲ་གནས་ཚུལ་ཞིག་གོ་སོང་། དེ་ཡ་བཟོ་གྲྭའི་འགན་འཛིན་ལ་བཅར་དུས་ཙམ་པ་ལ་བསྟན་སོང་། དེའི་ནང་དེ་ལ་ད་ག་ལེ་ག་ལེ་ཡར་མར་བཟོ་གྲྭ་འདི་ང་རང་གི་ད་འཆར་གཞི་དང་དེ་གའི་ཚང་མ་ཞུས་མ་ཚད། ཨ་ནི་ད་ཅིག་ཕྱི་ལོགས་མི་གཅིག་གིས་བཟོ་གྲྭ་ལེན་བྱས་དུས་བདེ་སྐྱིད་གླིང་གི་སྤྱི་པའི་གི་ཚོགས་ཁང་ཅིག་རེད། ཁང་པ་ལས་ཀ་བྱེད་ས་ཅིག་རེད། དེ་གཡར་ཡ་ལ་དཀའ་ངལ་ཡོད་དུས་ཙམ་པ་ལ་ངས་ནང་སྲིད་ཀྱི་དྲུང་ཆེ་སྐབས་དེ་དུས་སྙན་སེང་ཞུས་བྱས་ནས་རྒྱབ་གཉེར་ཕྱག་བྲིས་ཞུས་བྱས་ནས་ཨ་ནི་མ་གི་ལ་ཨ་ནི་མ་ནས་ཞལ་པར་འབྱོར་སོང་། ནང་སྲིད་ནས་རྒྱབ་གཉེར་ཡོད་ན་ད་དེ་ལས་ལྷག་ང་ཚོ་ལ་ཁྱད་དགོས་ཡ་ཡོད་མ་རེད། ང་ཚོ་ནང་སྲིད་འོག་ལ་རེད། ཁྱེད་རང་ལས་ཀ་འགོ་བཙུགས་ང་ཚོའི་བར་དུ་ཨེག་རི་མེན་ཊི་བཟོས་ན་འགྲིག་གི་རེད་གསུང་གི་འདུག་ཨ་ནི་ང་ཚོས་འོ་འདུག་བྱས་ནས་ཨ་ནི་ཨེག་ཛའིལ་ཁི་རི་ཨེ་ཤན་དེ་ད་ཤེལ་སྒོའི་གི་རྒྱན་ཆ་བཟོ་ཡ། ཤེལ་སྒོ་གི་མེ་རག་བཏང་ནས་སྒྱུ་རྩལ་གྱི་ཐོག་ནས་ཨ་ནི་ད་ལག་ཤེས་ཀྱི་ལས་ཀ་བྱས་ཚོང་རྒྱག་ཡ། འོ་དེ་འདྲ་ཞིག་འདུག་འགོ་བཙུགས་པ་ཡིན། ལགས་སོ། ད་ལྟའི་དེ་ཚོང་ལས་དེ་བརྒྱུད་བྱས་ཨ་ནི་ཅིག་ང་ཚོ་བོད་པའི་སྤྱི་ཚོགས་ཡིན་ནའི་འདྲ། ད་རྒྱ་གར་སྤྱི་ཚོགས་ཡིན་ནའི་འདྲ། ད་ཅིག་གང་ཅིའི་ཐོག་ལ་ཡིན་ནའི་ལས་ཅིག་དེ་གི་ཚོང་ལས་དེ་གས་ཅིག་ཕན་ཐོགས་ག་རེ་སྒྲུབ་གནང་གི་ཡོད་ན། ད་ངེད་ཀྱི་ཕན་ཐོགས་ཤོས་དེ་ག་རེ་མཐོང་སོང་ན། དེའི་ནང་ལ་ད་དང་པོ་ད་དམིགས་ཡུལ་དེ་ལས་ཀ་ག་རེ་བྱས་ནས་སོ་སོ་ཅིག་ད་ལྟ་སོ་སོ་དང་པོ་ཉིད་ལ་གཞན་ཅིག་ལ་ཕན་ཐོགས་པ་ལ་སོ་སོ་ཧྲ་ཏག་ཏག་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཚོང་རྒྱག་ཡ་གི་དམིགས་ཡུལ་དང་པོ་ནས་ཤུགས་ཆེན་པོ་ཡོད། དེ་ཡིན་དུས་ཙམ་པ་ལ་ཚོང་ཅིག་རྒྱག་པ་ལ་ཡིན་ན་ཡང་ཚོང་དེ་ཅིག་ཏོག་ཙམ་ཅིག་མ་འདྲ་ཅིག་རྒྱག་པའི་གི་བསམ་བློ་ཁོ་རང་རྙེད་ནས་ང་དང་ངའི་རོགས་པ་ང་རང་གཉིས་ཀ་གྲོས་བསྡུར་བྱེད་དུས་ཙམ་པ་ལ། བོད་པའི་གི་སྤྱི་ཚོགས་ནང་ལ་དམིགས་བསལ་གྱི་གོ་སྐབས་མ་རག་བསྡད་པ། ཡང་ཏོག་ཙམ་གྱི་དཔལ་འབྱོར་གྱི་རྒྱབ་རྟེན་མེད་པ་དཀའ་ངལ་ཡོད་པ་དེ་འདྲས་ལ་ཨ་ནི་ང་རང་གི་ཤེས་པ་ལག་ཤེས་དེ་བསླབ། ཨ་ནི་དེ་གའི་དེ་ལག་ཤེས་དེ་བསླབ་བྱས་ནས་ལག་ཤེས་བསླབ་པ་གཅིག་པོ་ཅིག་མ་རེད། ཨ་ནི་ཕེར་ཊེ་རེ་ཌི་གི་ཨ་ནི་ག་རེ་ཟེར་དགོས་རེད། ཁོ་རང་ཚོ་གི་ད་ཚོང་རྒྱག་སྟངས་ཀྱི་ལྟ་གྲུབ་ཅིག་ཡོད་རེད། འདི་དང་མཐུན་པ་ཅིག་ག་ལ་གང་འཚམ་སླེབས་ཐུབ་ཡ་ན་ས་དེ་འདྲ་ཅིག་ལས་ཀ་བྱེད་མཁན་དེ་ཚོ་གི་ཡང་མཉམ་དུ་ཡར་རྒྱས་འགྲོ་ཡ་ཡོད་པ་མཐོང་ཡ་ཡོད་པ། ཁོར་ཡུག་ལས་ཀ་བྱེད་ས་འདི་ཡང་གང་ཅིའི་ཐད་ནས་ཁོ་རྒྱལ་སྤྱིའི་གི་གནས་ཚད་ག་ལ་གང་འཚམ་སླེབས་ཐུབ་པ་དེ་འདྲ་ཅིག་བསྐྲུན་ཡ་གི་འཆར་གཞི་ཞིག་བྱས་བྱས་ཚོང་བརྒྱབ་ནས་བསྡད་ནས། ད་ད་ལྟའི་སྐབས་ལ་ཕན་ཐོགས་ཐུབ་པ་ཆེ་ཤོས་དེ་ག་རེ་བྱུང་། སོ་སོ་ད་ཡར་རྒྱས་འགྲོ་བ་ཨ་ཅང་ཅང་ག་རེ་ཐོག་ནས་སྟབས་མ་ཚད་པའི་གི་སྤྱི་ཚོགས་ཀྱི་ནང་ལ། ད་ངའི་རྩ་ལ་བོད་པའི་སྤུ་གུ་30་ད་ལྟ་ལས་ཀ་བྱེད་ཀྱི་ཡོད་རེད། དེའི་ནང་ལ་ཁྱེད་རང་ཚོ་མང་པོ་ཅིག་གཟིགས་པ་ཡིན་ན། སྤུ་གུ་འདི་གའི་དེ་ལ་དངོས་གནས་ཀྱི་ད་ལས་ཀ་དེ་འདྲས་ཅིག་བྱས་ནས་མཉམ་དུ་བསྡད་ཡོད་ཙང་། ད་ལྟ་མགོ་འཁྱག་འཁྱག་བྱས་ནས་སྤྱི་ཚོགས་ནང་ལ་འདྲ་མཉམ་བྱས་ནས་འགྲོ་བསྡད་ཡོད་མ་གཏོགས་ཅིག་གི་ཁ་ལྐུགས་པ་ཨ་མཆོག་ཡོན་པ་དེ་འདྲ་ལྔ་ལ་ངེད་ཀྱིས་ད་ལྟ་མངོན་དགའ་སློབ་གྲྭ་ལ་འབྲེལ་བ་བྱས་བྱས་ནས། སྔོན་མ་གི་འགན་འཛིན་ལ་འབྲེལ་བ་བྱས་བྱས་ནས་ངས་དེའི་ནང་ལག་ཤེས་བསླབས་ཡིན། དེའི་ནང་ནས་གསུམ་ད་ལྟ་ཧྲ་ཏག་ཏག་བྱས་ནས་བསྡད་ཡོད། ཨ་ནི་དེ་གས་དེ་སྤུ་གུ་དེ་འདྲ་བོ་ཅིག་ཚོ་ཆ་བཞག་པ་ཡིན་ན། ད་ཕ་མས་ཀྱི་ཁ་ལག་དུས་ཚོད་ཅིག་ལ་སྐྱེལ་ཡ་སྐྱེལ་བཏང་ཡ་འདྲ་བོ་ཅིག་ལ་སྒུག་བསྡད་པ་མ་གཞི་ཕར་བཞག་ཚུར་བཞག་ལ་ཅ་ལག་བཞག་མ་གཞི་དམིགས་བསལ་གྱི་ལས་ཀ་གང་ཡང་མེད་བསྡད་བསྡད་ཤག་ཨ་ནི་མངོན་དགའ་སློབ་གྲྭའི་ནང་ཟླ་བ་ཞུ་ཡས་ཅིག་ཁོ་རང་ནི་ལོ་4་ནས་ཐང་ལ་གཡུག་བཞག་ཡོད་རེད་ས། སློབ་གྲྭའི་ཞོགས་ཀས་སྤུ་གུ་ཅིག་ངུ་བསྡད་ས། དེ་འདྲ་འདྲ་བོ་ཅིག་སྤུ་གུ་འདི་ཨ་ནི་འཛིན་གྲྭ་སའིན་ལེང་གུ་ཨེཇ་གི་སློབ་གྲྭ་ཅིག་ལ་བཏང་བཞག་དེ་ཡིན་ན་ཡང་ལས་ཀ་འདྲ་བོ་དམིགས་བསལ་ལ་རག་ཡས་སྤྱི་ཚོགས་ནང་ཁག་པོ་འདུག་བ་ལ། དེ་འདྲ་ཡིན་དུས་ཙམ་པ་ཁོ་རང་ཕ་གི་ནང་ལ་བསྡད་བྱས་ནས་ད་སྤུ་གུ་དེ་འདྲ་ལ་ཨ་ནི་ཅིག་རྒྱུག་པ་རྒྱག་ཡ་ལས་ཀ་འདྲ་བོ་ཞིག་དང་། ཁོ་རང་ལ་ཁང་པ་ཞིག་སྤྲད་ཁ་ལག་འདྲ་བོ་ཞིག་མ་གཞི་ཁེ་ཁེ་མི་འདུག་ངའི་རྩར་སླེབས་བྱས་ནས་ལག་ཤེས་སྦྱངས་བྱས་ནས་ད་ད་ལྟ་ཁོ་རང་ཧྲ་ཏག་ཏག་ཆགས་པ་མ་ཚད་ཡིན་ནའི་མ་དགོངས་པ་ཞུས་ནས་མར་ཐོན། སོ་སོ་སོ་རྐང་པའི་སྒང་ལ་ལངས། ཨ་ནི་ཧྲ་ཏག་ཏག་ཆགས་བསྡད་པ་དེ་འདྲས་བྱས། ད་ག་ནང་བཞིན་ཕ་མ་མེད་བསྡད་པ་སྤུ་གུ་བཞི་ལྔ་ཙམ་ཡོད། ཨ་ནི་བོད་ནས་སླེབས་པ་དམིགས་བསལ་གྱི་སྙིང་རྗེ་དེ་ཚོ་ཁག་ཅིག་ཕ་མ་བོད་ལ་ཡོད་པ་བྱས་ནས་ད་ལྟ་བར་དུ་ཕ་མ་མ་ཐུག་ལོ་20་འགྲོ་སོང་ཟེར་མཁན་ཡོད། ལོ་12་ཕྱིན་པ་ཡོད། དེ་ཚོ་སྤུ་གུ་དེ་ཚོ་སློབ་གྲྭ་ཁུངས་མ་འཁྱོལ་VTC་ནང་སློབ་སྦྱོང་ཏོག་ཙམ་བྱས། དེའི་སྦྱངས་བཞག་པའི་རི་མོ་ཚོན་ཁྲ་བཏང་ཡ་དེ་གཅིག་དགོན་པ་འདྲ་བོ་ཅིག་ཅོན་ཏ་ར་པིར་ལ་ལས་ཀ་ཞིག་འདུག་ཟེར་ན་ཟླ་བ་གཅིག་ལས་ཀ་བྱས། ཡང་དེ་ནས་ལས་ཀ་མེད། འོ་འདུག་སེ་དེ་ངས་ཚོ་གཙུག་ཏུ་ལ་ད་ལྟ་ལོ་7་ཕྱིན་སོང་། ལོ་7་གཙུག་ཏུ་ལས་ཀ་བརྟན་པོ་ཡོད་པ། ཁོ་རང་ཚོ་ལས་ཀ་ག་ཚོད་བྱེད་ཐུབ་ན་འདུག་ག་སེ་སོ་སོ་ལ་གླ་ཆ་བབས་ཡས་ཡོད་པ། འོ་དེ་འདྲ་བྱས་བཞིན་ད་སྤྱི་ཚོགས་ཁོ་རང་ནང་གི་ཕྲུ་གུ་མང་པོ་ཅིག་གི་བདེ་སྡུག་བསམ་པ་འདི་ངའི་བསམ་པ་སྤྱི་ཚོགས་ལ་ཡང་ཏན་ཏན་ཕན་པ་ཆེན་པོ་ཡོད་རེད་བསམ་གྱི་འདུག། ངས་འདི་གཅིག་ལ་འདི་གཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་ང་ཚོ་བོད་པའི་སྤྱི་ཚོགས་ཀྱི་གཅིག་དཔལ་འབྱོར་གྱི་གནས་སྟངས་དེ་ག་ལ་གང་འཚམ་ཡར་རྒྱས་འགྲོ་བསྡད་ཡོད་རེད། འདི་ག་ལ་མང་པོ་ཅིག་ད་ཕྱི་རྒྱལ་ཁག་ལ་གནས་སྤོས་འགྲོ་གི་ཡོད་རེད། ཁྱེད་རང་གིས་ད་ཚོང་ལས་འདི་འདྲས་ཅིག་གཉེར་དགོས་དོན་ཅིག་དགོས་པ་རྒྱུ་མཚན་དམིགས་བསལ་ག་རེ་ཡིན་ན། ལགས་འོང་ལགས། ང་གང་ཞིག་ང་རང་གི་བསམ་བློ་ཁོ་རང་ལ་སྔོན་མ་ང་སུའི་ཙེར་ལན་ལ་ཐེངས་མ་དང་པོ་གུང་སེང་འགྲོ་ཡ་གི་གོ་སྐབས་ཅིག་ང་རང་སྤུན་ཀྱག་དེ་འདྲ་ཡོད། དེ་འདྲས་ཀྱི་བརྒྱུད་ནས་གུང་སེང་འགྲོ་ཡ་ཐེངས་མ་དང་པོ་འདི་ས་94ལ་རག་སོང་ལགས། འདིའི་སྐབས་ལ་94ལ་གུང་སེང་ཕྱིན་བྱས་ནས། ཨ་ནི་དེ་ནས་ང་སེམས་པ་འདྲ་བོ་ཅིག་ཆགས་མ་སོང་། ང་རྒྱ་གར་ལོག་འགྲོ་གི་ལབ་ཡིན། མང་པོ་ཅིག་བོད་ཀྱི་དེ་ཡོད་རེད། ད་ང་ག་རེ་བྱས་ནས་རྒྱ་གར་ལོག་འགྲོ་གི། ད་ཁྱེད་རང་རྒྱ་གར་ལོག་ནས་ཁྱེད་རང་གི་སློབ་སྦྱོང་ནི་གང་ཡང་མེད། དཀའ་ངལ་ཆེན་པོ་འཕྲད་ཀྱི་རེད། ཁྱེད་རང་ཕེབས་ཡིན་ན་ང་ག་རེ་བྱས་ན་སོ་སོ་རང་གི་ད་ང་རྒྱ་གར་ལོག་འགྲོ་གི་ཡིན། ང་ཕ་གིར་རང་བསྡད་ཀྱི་ཡིན། ད་བོད་རང་བཙན་ཐོབ་ན་བོད་ལོག་པ་རེད་མ་གཞི། ད་ཕྱི་རྒྱལ་འཆམ་འཆམ་འདྲ་ཞིག་ཡོང་ན་མ་གཞི། ད་རྒྱ་གར་ལ་སྐྱེས་རེད། རྒྱ་གར་རང་ལ་བསྡད། རྒྱ་གར་རང་ཅིག་བྱེད་ཀྱི་ཡིན་ཞེས་བྱས་ནས་ང་རང་གི་བསམ་ཚུལ་ཨེ་འདྲ་འདྲ་བོ་ཅིག་ཡོད། འོ་དེ་འདྲ་རང་གི་ཆ་བྱས་ནས་ཅིག་རྒྱ་གར་ལ་བསྡད་པ་རེད་མ་གཞི། ཡང་ངའི་དུས་དུས་དམིགས་བསལ་གྱི་ལྟ་གྲུབ་དེ་འདྲ་གང་ཡང་མེད། རྒྱ་གར་ནང་བསྡད་དགོས་ཡ་དེ་འདྲ་གི། ད་ཕྱིས་སུ་ལ་ད་ལྟ་ངས་བསམ་བློ་བཏང་དུས་ཙམ་པ་ལ་ད་བཙན་བྱོལ་ནང་ལ་ཡོད་བསྡད་པའི་གི་སྒྲིག་འཛུགས་འདི་ནང་ལ་ཅིག་བཙན་བྱོལ་གཞུང་ཚགས་ཚུད་ཐག་ཆོད་ཅིག་ཡོད་རེད་དེ། ཡིན་ན་ཡང་གཞིས་ཆགས་ཀྱི་མི་དེ་གས་དེ་ད་ཆ་ཚང་ག་ལེ་ག་ལེ་ཁ་འཐོར་ཏེ་ཕྱི་ལོགས་ལ་འགྲོ་བཞག་དུས་ཙམ་པ་ལ། ཨ་ནི་དེ་འདྲས་ཀྱི་ག་རེ་ཟེར་དགོས། ད་སྒྲིག་འཛུགས་ཀྱི་ད་ཅིག་ཡོད་རེད་བ་ལ། དེ་གས་ཀྱི་འབངས་དེ་མི་འབོར་མེད་པ་ཡིན་ན་དམིགས་བསལ་གྱི་ལོ་གཞོན་པ་ད་དེ་གི་ཅིག་རྒྱུགས་རྐྱང་ཟིན་དགོས་ཀྱི་ཡོད་རེད། དེ་གས་གང་ག་ཕྱི་ལོགས་ལ་ད་ཅིག་ག་རེ་ཟེར་དགོས་རེད། ད་གཙོ་ཆེ་ཤོས་ཀྱི་དཔལ་འབྱོར་གྱི་དོན་དག་ལ་འདུག་སེ་བྱས་ནས་ད་ཕྱི་ལོགས་ལ་གོ་སྐབས་ཅིག་འཚོལ་བྱས་ནས་འགྲོ་གི་ཡོད་དུས་ཙམ་པ་ལ། བཙན་བྱོལ་གྱི་སྒྲིག་འཛུགས་དེ་གི་སྒང་ལ་ཅིག་གནས་ཐུབ་པའི་སྒང་ལ་དཀའ་ངལ་ཅིག་ཏན་ཏན་ཕུགས་རྒྱང་རིང་པོ་ཐོག་ལ་བཟོ་གི་རེད་བསམ་གྱི་འདུག་ལ། དེ་ཡིན་དུས་ཙམ་པ་ལ་དེ་བས་ཀྱང་ལྟ་བ་མཁྲེགས་པོ་འཁྱེར་བྱས་ན་ང་ད་ནམ་ཡང་གཞིས་ཆགས་ཕྱི་རྒྱལ་ལ་འགྲོ་གི་མེད་ཟེར་ན། ད་དེང་སང་ལྟ་བ་དེ་འདྲ་ཅིག་ཟིན་བསྡད་ཀྱི་ཡོད། ཨ་ནི་ཅིག་གུང་སེང་འདྲ་ཅིག་འཆམ་འཆམ་འདྲ་ཅིག་འགྲོ་ན་འགྲོ་བ་རེད་མ་གཞི། ང་རང་སྤུ་གུ་ལ་ཡང་ལབ་ཀྱི་ཡོད། ག་དུས་ཡིན་ན་ཡང་ཡིན་གཅིག་མིན་གཅིག་སོ་སོས་འཇོན་པ་ཡིན་ན་ཕ་ནས་ཕར་གཞིས་ཆགས་འགྲོ་དགོས་ཡ་ཡོད་མ་རེད། རྒྱ་གར་རྒྱལ་ཁབ་ཆེན་པོ་ཞེ་པོ་ཅིག་རེད། དེའི་ནང་ལ་གོ་སྐབས་སྣ་ཚོགས་ཡོད་རེད། སོ་སོ་གིས་འཇོན་ན་སོ་སོ་གིས་སློབ་སྦྱོང་གང་བྱས་དང་བྱེད་མིན་ལ་མ་ལྟོས་པའི་གི་སོ་སོ་མི་དཀའ་ལས་རྒྱབ་མཁན་བྱེད་མཁན་ཅིག་ཡིན་ན་གོ་སྐབས་ཀྱིས་ཁེངས་བསྡད་ཡོད་རེད་ད། ཞེས་བྱས་ནས་སོ་སོ་ག་དུས་ཡིན་ན་ལབ་བསྡད་ཀྱི་ཡོད། ཁྱེད་རང་གིས་ད་ལྟ་Exile Creation ལབ་ཡ་ཅིག་ད་ལྟ་ཅིག་ཚོང་ལས་ཅིག་གཉེར་འདུག་བ་ལ། ལགས་འོང་ལགས། དེ་ཅིག་ད་དེ་གཉེར་དགོས་ཡ་གི་ཅིག་དགོས་པ་རྒྱུ་མཚན་ག་རེ་རེད་ཟེར་གྱི་ཡོད་ན། དམིགས་ཡུལ་རོ་ཅིག། དང་པོ་རང་ཅིག་ལས་ཀ་ཅིག་འགོ་བཙུགས་དུས་ཙམ་པ་ལ་ད་ཅིག་དངུལ་དེ་པེ་ཤ་སོ་སོ་ཚོང་རྒྱབ་ཡ་དངུལ་བཟོ་ཡ་དེ་འདྲ་འདྲ་བོ་ཅིག་གི་བསམ་བློ་འདྲ་བོ་ཅིག་རེད། ཡིན་ན་ཡང་ངའི་མཉམ་དུ་ལ་མི་གཅིག་གཉིས་གསུམ་བྱས་ན་མང་དུ་མང་དུ་མང་དུ་ཕྱིན། འདི་གས་དེ་མང་པོ་ཡོད་པ་དེ་དངོས་གནས་དྲང་གནས་ཀྱི་ད་ཁོ་ཚོ་མང་པོ་ཅིག་གིས་ཡང་སྡུག་བསྔལ་སངས་ཐུབ་པ། ཁོ་ཚོ་ཕྱི་རྒྱལ་ལ་འགྲོ་ཐུབ་པའི་གི་ནུས་པ་དང་རྒྱབ་རྟེན་དང་དེ་འདྲའི་མེད་མཁན་གྱི་སྤྱི་ཚོགས་ནང་རེད། སོ་སོ་ཉིན་རེ་གཅིག་གི་ཉི་མ་གཅིག་ལ་ཁ་ལག་དེ་རག་བྱས་ནས་ཁྱོད་ཚོ་བྱུང་ན་ཡག་པོ་དེ་འདྲའི་བུ་ཁ་ཤས་ཁག་ཅིག་ཡོད་རེད། དེ་གས་དེ་མང་པོ་ཅིག་གི་དངོས་གནས་སུམ་འཚོ་བ་ཡི་ཧྲ་ཏག་ཏག་འགྲིག་ཡག་པོ་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ལ། ད་དེ་དེ་བས་ཀྱང་ཚོང་དེ་ད་མུ་མཐུད་ནས་ག་ཚོད་ཁྱོན་ཡོངས་བརྟན་པོ་ཅིག་ཟིན་ཐུབ་ཡ། ག་འདྲ་བྱས་ནས་ད་ཟིན་ཐུབ་ཡ་འཆར་གཞི་ཅིག་བྱེད་དགོས་ཡོད་ན་བསམ། བློ་འཚབ་ཆེན་པོ་འདུག་སེམས་ཁྲལ། ཁོང་ཚོ་འདི་གས་དེ་ཚོང་དེ་སྒོ་རྒྱབ་ཅིག་བྱས་པ་ཡིན་ན་ད་ང་ཚོ་ག་བ་ཡིན་ན་ཕྱི་རྒྱལ་དུ་ཅིག་གཡོག་པོ་རེ་རྒྱུག་ག་འགྲོ་ག་ན་འགྲིག་འགྲོ་གི་རེད། ཡིན་ནའི་དེ་གས་དེ་མང་པོ་ཅིག་མཉམ་དུ་ཡོད་དུས་ཙམ་པ་ལ་ད་འདི་བརྟན་པོ་ཅིག་ཡང་བསྐྱར་ཟིན་རྒྱ་ཆེ་རུ་བཏང་སྟོབས་ཆེ་རུ་བཏང་དགོས་བསམ་ཡས་ཀྱི་འཆར་གཞི་དང་བསམ་བློ་ཤུགས་ཆེན་པོ་སླེབས་ཀྱི་འདུག་འདི་དེ་སོ་སོའི་སྤྱི་ཚོགས་ལ་ཡང་སོ་སོ་ཚོང་གཅིག་པོ་ཅིག་མ་རེད། ཞབས་འདེགས་དང་ག་རེ་ཐོག་ནས་ཁོ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ང་དང་ངའི་རོགས་པ་གཉིས་ཀ་གིས་དེ་གནད་འགག་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་ལ། སོ་སོའི་གི་ནུས་པས་སོ་སོའི་དེ་སྤྱི་ཚོགས་ཅིག་གི་བཀའ་དྲིན་ལ་བརྟེན་ནས་ད་གྲུབ་བཞག་པ་ཅིག་རེད། སོ་སོའི་ངོས་ནས་ཡང་ལས་ཀ་དེ་ཡིན་ད་Private Limited Company སྒེར་གྱི་ཚོང་རང་ཡིན་ཏེ། ཡིན་ནས་ཡང་སྒེར་གྱི་ཡིན་པ་ཡིན་ནས་ཁོ་ཅིག་ཁོ་ལྟ་གྲུབ་ལྟ་སྤྱོད་ཡག་པོ་ཅིག་གི་ཐོག་ནས་ལག་ལེན་བསྟར་བ་ཡིན་ན་ཁོ་མང་པོ་ཅིག་ལ་ཁ་ཡོད་ལག་ཡོད་ཀྱི་ཕན་པ་སྒྲུབ་ཐུབ་ཡ། ཨེ་འདྲས་ཀྱི་དེའི་ནང་ནས་ད་ཅིག་སོ་སོའི་དཔལ་འབྱོར་གྱི་འཚོ་བ་གནས་སྟངས་ཚོ་ག་རེ་ཡག་པོ་ཆགས་ན་ཅིག་ཡང་ཕན་ཐོགས་ཡ་མང་པོ་འདུག་ཨ་ལ། དེ་འདྲའི་ཐོག་ནས་ད་གལ་ཆེན་པོ་ཞིག་མཐོང་གི་འདུག་ལ། ཨ་ནི་དེ་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཚོང་གི་ཐོག་ལ་ད་ཅིག་གཟེངས་སུ་ཐོན་དགོས། གཟེངས་སུ་ཐོན་ཡ་དེ་ཁྱེད་རང་གི་ངོས་ནས་གལ་ཆེ་ལོས་ག་ག་ཚོད་ངོས་འཛིན་གནང་གི་ཡོད་ན། ལགས་འོང་ལ། ད་དེ་ངེད་ཀྱི་ང་ཚོར་བ་དེ་ག་འདྲས་བྱུང་སོང་ལབ་ན། བོད་པའི་སྤྱི་ཚོགས་ནང་ད་ལྟ་དཔལ་འབྱོར་གནས་སྟངས་ཅིག་ང་རང་ཚོ་ད་ལྟ་མང་པོ་ཅིག་ངེད་ཀྱི་ད་ངེད་ཀྱི་ཕ་མ་དེ་དཔལ་འབྱོར་གནས་སྟངས་དེ་འདྲ་ཆེན་པོ་དེ་འདྲ་གང་ཡང་མེད། ད་སྔས་མ་བོད་ཀྱི་ལོ་རྒྱུས་བོད་ལྷག་ཚར་བ་རེད། ངེད་ཀྱི་དེ་ག་ ག་འདྲས་ཅིག་ཚོར་སོང་ལབ་པ་ཡིན་ན། ང་ཚོ་ད་ལྟ་ག་ལ་གང་འཚམ་ཅིག་གི་སོ་སོ་ཁང་པ་འདྲ་བོ་ཅིག་གི་ཐོག་རྩ་འདྲ་བོ་ཅིག་བཙག་འཐུ་བརྒྱབ། མོ་ཊ་འདྲ་ཅིག་ཡོད་ཅིག་བཟོ་བྱས་ན། ཨ་ནི་འདི་ཁྲོན་པའི་སྦལ་པ་ནང་བཞིན་ཅིག་བྱས་ནས་ཅིག་དངོས་གནས་ཁོ་རང་གི་ངས་ཀྱི་དཔེ་འདི་ལྟ་ཡ་འདི་ང་ག་འདྲས་ལྟ་གི་ཡོད་ཟེར་ལབ་པ་ཡིན་ན། ང་སུའུ་ཙི་ལན་དུ་94་གུང་སེང་འགྲོ་བའི་སྐབས་ལ། ངའི་སྤུན་ཀྱག་ཚོ་ལམ་ཁ་མོ་ཊ་བཏང་བྱས་འགྲོ་དུས། ཨོ་ད་ཁྱོད་འདུན་པ་ཟིན་ཚར་ཞིང་ཡང་ལམ་ཁ་འདི་སྒོ་བརྒྱབ་ཚར་རེད་ཟེར་གྱི་འདུག་ལམ་ཁ་ཁོ་རང་སི་ཊི་རི་ཊི་ཁོ་རང་ཆ་ཚང་སྒོ་བརྒྱབ་ནས་གཞན་དག་ནས་བསྐོར་ནས་ཐག་རིང་པོ་འགྲོ་དགོས་རེད། འདི་ཀི་ལོ་མི་ཊར་ག་ཚོད་རེད། ཀི་ལོ་མི་ཊར་25་30་ཅིག་གི་ལམ་ཁ་འདི་ཆ་ཚང་བཀག་གི་རེད་ཟེར་གྱི་འདུག་འདི་ག་ཅིག་བཀག་གི་ཡོད་རེད་ལབ། འདིའི་ནང་ལ་ཇིའུ་ཤི་བསྡད་ཀྱི་ཡོད་རེད་བསམ། ཇིའུ་ཤི་ཚོང་པ་ཆེ་གྲས་ཆེ་ཚོད་དེ་ཚོ་གིས་སུའུ་ཙི་ལན་གཞུང་ལ་ཊེག་སི་དེ་འདྲ་བརྒྱབ་དང་མ་བརྒྱབ་བརྒྱབ་ནས། དགོང་དག་འདིའི་ལམ་ཁ་འདི་ཆུ་ཚོད་7་པ་ནས་ཞོགས་ཀས་ཆུ་ཚོད་འདི་བར་དུ་ལ་བཏང་ཆོག་གི་མེད་ལབ། གཞུང་ཁོ་རང་གིས་ཁོ་བཀག་དགོས་ཡ་དེ་འདྲ། གཞུང་ཁོ་རང་གིས་ལག་ལེན་བསྟར་དགོས། དེ་དཔལ་འབྱོར་གྱི་ནུས་པ་གི་ཐོག་ནས་རེད་བ་ལ། བྱས་ཙང་དེ་འདྲའི་གི་ཡིན་དུས་ང་རང་ཚོས་གི་དཔེ་བཞག་པ་ཡིན་ན། བོད་པའི་སྤྱི་ཚོགས་ནང་ལ་ད་ལྟ་ཨིན་ཌ་སི་ཊི་རི་ལི་སི་ཊི་ཆུང་པོ་དེ་འདྲའི་གི་དངོས་གནས་སྟོབས་ཆེན་ཅིག་གི་རེད་བ། རྒྱ་གར་གཅིག་གི་གཞུང་གི་ཅིཕ་མི་ནི་སི་ཊར་ལ་ང་མཇལ་འཕྲད་ཞུ་གི་ཡོད། ག་རེ་ཟེར་ན་ང་དེ་བཟོ་གྲྭ་ཞིག་བཙུགས་ཡས། ང་དེ་མི་2500་ཅིག་ལ་ལས་ཀ་སྤྲད་ཐུབ་པའི་གི་ང་བཟོ་གྲྭ་ཞིག་བཙུགས་དགོས། ང་ལ་ས་ཆ་གནང་རོགས་བྱེད། ཨ་ནི་ང་ལ་དེའི་ཐོག་ལ་ཅིག་ཅིཕ་མི་ནི་སི་ཊར་མཇལ་དགོས་སོང་ན་དགའ་པོའི་ཐོག་ནས་མཇལ་གྱི་རེད་བསམ་གྱི་འདུག་རེད་བ་ལ། ད་ང་ཚོའི་གི་ད་ལྟ་ཅིག་གི་ད་དཔལ་འབྱོར་གྱི་ནུས་པ་དེ་སོ་སོའི་མི་མང་དེ་ཚོ་ཡག་པོ་ཆགས་པ་ཡིན་ན། གནས་སྟངས་ཡག་པོ་ཡོད་ན། བཙན་བྱོལ་གྱི་སྒྲིག་འཛུགས་རེད། སྒང་ནས་ད་གཞུང་གཅིག་ལ་དཔེ་མ་སྲིད་པའི་གི་ལྷོད་ཡངས་པོ་གུ་ཡངས་འགྲོ་གི་རེད། འདི་ག་ཅིག་གི་མི་གང་ག་གི་འཚོ་བ་གནས་སྟངས་ཚོ་ཡག་པོ་ཆགས། རང་ཁ་རང་གསོ་ཡག་པོ་ཅིག་ཕེབས་པ་ཡིན་ན། དེའི་ཆ་ནས་ངས་བསམ་ན་དེ་ཅིག་གི་རྒྱལ་ཁབ་ཀྱི་ད་ནུས་པ་དེ་ཤུགས་ཆེ་ཤོས། ད་ལྟ་རྒྱ་མི་དེ་ཚོར་དཔལ་འབྱོར་གྱི་ནུས་པ་ཤུགས་ཆེ་ལྡན་ཆེ་དྲགས་ནས་ད་ཁོ་རང་ཚོ་ལ་མ་མཐུན་རང་མཐུན་ཅིག་གི་རྒྱལ་ཁབ་ད་དེ་ད་མི་མང་པོ་གི་ད་མངོན་གསལ་དོད་པོའི་ཐོག་ནས་མཐོང་ཐུབ་པ་ཅིག་རེད་བསམ་གྱི་འདུག་ལ། ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལ་ཡང་དེ་འདྲས་མང་ནས་མང་དུ་འགྲོ་གི་འདུག་ལ། ད་དེ་རིང་ཁ་སང་ལོ་གཞོན་པ་ཚོ་ཁ་ཤས་ད་སློབ་སྦྱོང་བྱས་ནས་དཔེ་ཡག་པོ་དེ་འདྲས་རིམ་པས་རིམ་པས་ཐོན་ཡོང་གི་འདུག་ལགས། ཨ་ནི་དེ་ནས་འདི་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་དེང་སང་གཞོན་སྐྱེས་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ་ཕྱི་རྒྱལ་ལ་འགྲོ་ན་མ་གཏོགས་རྒྱ་གར་ལ་ཅིག་དེ་བ་ལ་ཅིག་བསྡད་པ་ཡིན་ན་ཨ་ནི་ཅིག་འཚོ་བ་ཡག་པོ་མ་ཡོང་ཡས་དང་དེ་འདྲས་ཀྱི་བསམ་བློ་འཁྱེར་མཁན་དེ་འདྲས་ཡོད་ས་རེད། དེ་ཡིན་དུས་ཙམ་པ་ལ་ད་ཨ་ནི་ཅིག་ད་གལ་སྲིད་རྒྱ་གར་ནང་ལོགས་ལ་བསྡད་ཨ་འདྲས་བྱས་པ་ཡིན་ན་འཚོ་བའི་གནས་སྟངས་ཡིན་ནའི་ལ་དཀའ་ལས་ཁག་པོ་ཆགས་ས་རེད་བསམ་པའི་ཀུན་སློང་དེ་འདྲས་འཁྱེར་མཁན་ཡོད་ས་རེད། དེ་ཡིན་དུས་ཙམ་པ་ད་ཁྱེད་རང་གི་ངོས་ནས་ཨ་ནི་ཅིག་དེའི་ཐོག་ལ་ཅིག་ད་ཁོང་ཚོ་ཅིག་རྒྱ་གར་མིན་པ་ད་ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ད་ག་ས་ག་བ་ག་ས་ག་ལ་ཡིན་པ་ཡིན་ནའི་ལས་ད་ཚོང་བརྒྱབ་པ་ཡིན་ན་ཚོང་གི་དེ་གི་ཐོག་ལ་ཅིག་མདུན་ལམ་ཡག་པོ་ཡོད་པ་དང་དེ་འདྲའི་ཐོག་ལ་ཁྱེད་ཅིག་གསུང་ཡ་ཡོད་ན། སྔོན་མ་ནས་ཁོ་རང་ནས་ད་བོད་ཀྱི་ལུགས་སྲོལ་ཁོ་རང་ཐོག་ནས་ཁམས་པ་དེ་ཚོ་མང་ཆེ་གི་ཁམས་རིགས་ཀྱི་མི་དེ་ཚོང་རྒྱག་པ་ལ་དགའ་བོ་བྱས། ཁོ་ཏོག་ཙམ་ཡ་ཡུ་ཚ་བོ་འདྲ་བོ་ཅིག་བྱས། སྒོར་མོ་1000་ཞིག་མེད་ན་ཡ་ལ་ནི་བདག་སུ་བྱས་ན་ད་དེ་ཐོབ་ན་ཤོར་ན་ཡ་ཡུ་རྩེ་ཉེན་ཞིག་དེ་བྱེད་དུས་མི་དེ་ཡང་ཅིག་མེད་ན་ནི་བས་ཁོ་ར་ཐབས་སྐྱོ་པོ་ཞེ་པོ་ཅིག་ལྷག་ཡ་རེད། ཡང་མེད་ན་ཁོ་ཡ་ཡུ་རྩེ་ནས་ཡ་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་ཡ་ཅིག་འོ་དེ་འདྲ་འདྲ་བོ་ཅིག་མཐོང་གི་འདུག་ཨ་ནི་ཨ་མདོ་གི་ད་ཕྱོགས་དེ་ར་དེ་ཚོ་ཡིན་ན་ནི་མང་ཆེ་གི་ཅིག་ཤེས་བྱ་དང་ཅིག་གི་སོ་སོ་བརྟན་པོ་འདྲ་བོ་ཅིག་ཆུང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 ་ལ་མགོ་འཁོར་བསྡད་འདྲ་བོ་ཅིག་དབུས་གཙང་ཡིན་ན་ཅིག་ག་ལ་གང་འཚམ་ཆགས་ཆེན་པོའི་འདྲ་ཅིག་བྱས། ཨ་ནི་ལས་ཀ་བརྟན་པོ་སྤྱི་ཚོགས་ཀྱི་ཚོགས་པ་ཞིག་ནང་འདུག་བ་སྲིད་དང་ལས་ཀ་བྱེད་ས་འདྲ་བོ་ཅིག་ཚད་ཁུངས་ཅིག་ནང་ཚུད། ཡིན་མང་ཆེ་བ་དེ་གི་ཨ་ནི་དུས་དུས་ཚོང་རྒྱག་མཁན་མང་ཆེ་ག་བ་ཡིན་ན་ཚོང་དེ་ཚོ་མང་ཆེ་འདི་རྒྱག་གི་འདུག་ཨ་ལ། ཡ་ཡུ་གི་ཚོང་འདྲ་བོ་ཅིག་རྐྱང་རྐྱང་རྒྱབ། དེ་གས་དེ་བརྟན་པོ་ཞེ་པོ་ཅིག་གཙང་མ་གཞུང་གི་སྒང་ལ་དེབ་སྐྱེལ་བྱེད་ཡག་ཨ་ནི་ཅིག་མོ་རྒྱབ་ནས་ཡོང་ས་རེད་མ་རེད། ཟ་ཁང་ཟེར་ན་འགྲོ་ས་རེད་མ་རེད། མོ་ཅིག་རྒྱབ་དེ་བྱས་བཞག་མི་ཤེས། དངོས་གནས་ཁོ་རང་གི་ཁོ་ས་ཆ་དེའི་གི་ནང་ལ་ཁོའི་གི་སྒང་ལ་ཏོག་ཙམ་ཞིབ་འཇུག་བྱས། དེའི་ནང་ལ་ཁྱེད་རང་གི་བཙོང་ཡས་ག་རེ་ཡིན་པས་དེའི་ནང་ལ་སར་ཝེ་བྱས། མི་ག་ཚོད་ཀྱི་ཌི་མཱནཌ་ཁྱེད་རང་ཡོད་ར། མི་ཌལ་ཀི་ལཱ་སི་ལ་བཙོང་ཡས་ཡིན། ཁྱེད་རང་ཧའི་ཀི་ལཱ་སི་གི་ཆེད་དུ་ཊར་གེཊ་བྱེད་ཀྱི་ཡོད། སློབ་ཕྲུག་ལ་ཊར་གེཊ་བྱེད་ཀྱི་ཡོད། བྱེད་ཀྱི་གང་ག་དང་པོ་ཉིད་ལ་སློབ་སྦྱོང་བྱས། ཁྱེད་རང་མར་ཀེཊ་ནང་ཁྱེད་དེ་འདྲའི་སྒང་ལ་བྱེད་མཁན་དེ་ཏོག་ཙམ་ཅིག་དཀོན་པོ་འདུག་ཨ་ལ། དེ་འདྲ་ཡིན་དུས་ཙམ་པ་ལ་ངེད་ཀྱི་བསམ་ཚུལ་ལ་རྒྱ་གར་དེ་རྒྱལ་ཁབ་ཅིག་དཔེ་ཁོ་རང་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙམ་པ་ལ་ད་ལྟ་ཡི་རྒྱལ་ཁབ་དེ་ད་ཡ་ག་རེ་ཟེར་དགོས་རེད། ད་དཔལ་འབྱོར་གྱི་ཆ་ནས་ཡ་རྒྱལ་ཁབ་ཕྱི་ལོགས་མང་པོ་ཅིག་གིས་ད་མིག་དཔེ་ལྟ་ནས་རེ་བ་ཅིག་གི་གོ་སྐབས་ཅིག་ལྟ་ཡ་དང་དེ་འདྲ་ཅིག་གི་ཆགས་ཡོད་དུས་ཙམ་པ་ལ་ང་རང་ཚོ་ཡང་འདིའི་ནང་ལ་བོད་པ་ལ་གོ་སྐབས་དཔེ་མང་པོ་ཡོད་རེད་བསམ་གྱི་འདུག་ཏན་ཏན་ཁོ་རང་གོ་སྐབས་ཆེན་པོ་ཅིག་ཏན་ཏན་ཡོད་རེད། འདིའི་ནང་ལ་ལོ་གཞོན་པ་ཁ་ཤས་ང་རང་གི་ད་ལྡི་ལི་འདུག་བ་ལ་བོད་པ་དེ་འདྲ་ཧ་ལས་པ་འཇོན་པོ་བྱས་བྱས་ནས་ཚོང་དཔེ་ཡག་པོ་རྒྱག་ཡོད་མང་པོ་ཅིག་གང་ཡིན་ཟེར་ན་འདི་ཅིག་འདུག་བ་ལ། ཅིག་རྒྱ་གར་ལ་བསྡད་པ་ཡིན་ན་ད་གཞོན་སྐྱེས་མང་པོ་ཅིག་རྒྱ་གར་ལ་བསྡད་པ་ཡིན་ན་མདུན་ལམ་ལ་ཁག་པོ་ཡོང་ས་རེད་བསམ་བྱས་དེ་བསམ་བྱས་ཨ་ནི་ཕྱི་རྒྱལ་ཁག་ལ་འགྲོ་མཁན་དེ་འདྲ་མང་པོ་འདུག་བ། ལགས་རོ་ཨ་ལ། དེ་ཡིན་དུས་ཙང་ད་རྒྱ་གར་ལ་ཡིན་པ་ཡིན་ན་ཡང་ཅིག་ཚོང་ལས་གཉེར་ཡས་ཡིན་ན་མང་པོ་ཡོད་ས་རེད་རོ། ལགས་འོང་། ཏན་ཏན་ཁོ་རང་དཔེ་མ་སྲིད་མང་པོ་ཡོད་རེད་ལ། དེ་ཕྱི་རྒྱལ་དུ་བ་ཕྱིན་ན་མང་པོ་ཅིག་གིས་སྔོན་མ་ངའི་གྲོགས་པོ་ཅིག་ཨོ་སི་ཊི་རི་ཡ་ལ་གུང་སེང་ཅིག་ཕྱིན་སོང་། ཁོ་རང་གི་སྔོན་མ་ex-governor་ཅིག་རྒྱ་གར་ཡོང་དུས་trekking་ཁྲིད་བྱས་གྲོགས་པོ་ཆགས་ཤག་དེ་གི་ཕར་ལེན་བྱས་ནས་ཁོ་རང་གིས་ལབ་ཀྱི་འདུག་ས། ཁྱེད་རང་ཚོ་བོད་པ་དེ་ཚོ་ཚང་མ་མི་ནི་དཔེ་ཡག་པོ་རེད། ཨ་ནི་དཔེ་མི་དཔེ་ཡག་པོ་མཐོང་གི་འདུག་ཁོ་རང་གི་མཐོང་ཚུལ་ལ་ད་མི་ཡག་པོ་རེད། སྙིང་རྗེ། ཡིན་ནའི་ཁྱེད་རང་ཚོ་ག་རེ་རེད། ཁྱེད་རང་ཚོའི་ནང་ལ་ལས་ཀ་ཐབས་སྐྱོ་རེ་སྐྱོ་ཚེ་ཕ་གི་ཨོ་སི་ཀྲི་ལི་ཡ་ཡུ་རོབ་དུ་བ་ལྟ་བ་ཡིན་ན་ཁོ་སྤུ་གུ་ལྟ་མཁན་འདྲ་བོ་ཞིག་དང་སྣོད་ཆས་འཁྲུ་མཁན་འདྲ་བོ་དང་གཙང་མ་བཟོ་མཁན་འདྲ་བོ་ཞིག་དང་དེ་འདྲས་ཅིག་ཅིག་ཅིག་མ་ཤེས་ཅིག་གི་ལས་ཀ་ཡར་མཐོ་ས་ལ་བྱེད་ཐུབ་མཁན། སློབ་སྦྱོང་གི་ཆ་ནས་ཡར་ཐོན་ནས་ཚོང་ཆེན་པོ་རྒྱབ་ཐུབ་མཁན་ཐོན་ནས་དེ་འདྲའི་རྒྱུན་ནི་ཁོ་རང་ཁྱེད་རང་ཚོའི་ནང་ལ་དེ་ལ་ངས་གིན་མཐོང་མ་སོང་ཟེར་གི་འདུག་ས། ཨོ། བྱས་ཙང་ད་དེ་ཚོ་དེ་ད་ཏོག་ཙམ་ད་འགྱུར་བ་འགྲོ་གི་རེད་བ། ད་ལྟ་ཕྱིས་སུ་ལ་ད་དེ་ཚོང་50་ཚོགས་འདུ་ནང་ལ་དཔེ་འཇོན་པོ་ཡག་པོ་དེ་འདྲ་ངན་པ་དེ་འདྲ་འདུག་ཡིན་ན་ཡང་ངས་གི་ཏན་ཏན་ང་ཚོང་གི་གོ་སྐབས་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་རྒྱ་གར་གི་ནང་ལ། ག་རེ་ཡིན་ན་ཏན་ཏན་ཁོ་ར་ཕྱི་ལོགས་ལ་ཕེབས་དགོས་ཡ་དེ་འདྲ་མི་འདུག་དེའི་ནང་ད་ཕྱི་ལོགས་འགྲོ་ཡ་མང་པོ་ཅིག་ནི་ད་ཅིག་རོ། ད་ལུག་གི་ཅིག་རྐུབ་ལ་མིག་བཙུམ་ནས་འགྲོ་བཞག་པ་ནང་བཞིན་ཁོ་སེམས་ཅན་འདི་ད་ཁྱད་མཚར་པོ་ཞེ་པོ་ཅིག་ལུག་ཟེར་ཡ་དེ་དང་པོ་འགོ་ཁྲིད་མཁན་དེ་གི་ག་པར་འཛུལ་མཆོང་ཡོང་ན་དེའི་རྐུབ་ལ་རུ་ཁྲིད་བྱས་ནས་མར་འགྲོ། དེ་གི་ར་ཡིན་ན་ཁོ་དེ་ལ་ད་རྩྭ་མེད་ན་ཁོ་ཡ་ཤིང་སྡོང་སྒང་ལ་འཛེག་དགོས་དང་ཁང་པའི་སྒང་ལ་འཛེག་དགོས་དང་ག་པར་ཡིན་ན་ཟ་གི་རེད་དེ། ལུག་དེ་གྲིབ་ནག་ཅིག་འཚོལ་དགོས་ཡིན་ན་མགོ་དེ་གྲིབ་ནག་ནང་བཅུག་ས་རག་ན་གཟུགས་པོ་གང་ག་ཉི་མས་ཚིག་བལ་སྟོམ་ནག་དེ་ལ་ཉི་མ་ཕོག་བསྡད་ནས་ད་དུང་ཁོ་ཨུ་ཚུགས་རྒྱབ་བྱས་ད་ག་རེད། འདི་ང་རང་ཚོ་མང་པོ་ཅིག་ཏིས་ཅིག་ད་འདི་དེ་གཅིག་རྐུབ་ལ་གཅིག་གི་ལོན་དུས་བྱས་བྱས་ནས་ད་དེ་བས་ཁོ་ད་དེ་ཞེ་པོ་ཅིག་ད་ག་རེ་ཟེར་དགོས་རེད། ད་ཐ་མལ་གྱི་འགྲོ་ཆེན་པོ་ཞེ་པོ་ཅིག་ད་ག་རེ་ཟེར་དགོས་རེད། ད་ཐར་པ་ཞེ་པོ་ཅིག་རེད་བསམ་བྱས་ནས་ཡོད་རེད་བ། མང་པོ་ཅིག་སྙིང་རྗེ་ཕ་གིར་སླེབས་ནས་འགྱོད་པ་བྱེད་མཁན་མང་པོ་འདུག་ལ། ང་རང་ག་ལ་ག་ཚོད་ཀྱིས་ཤིང་འགྱོད་པ་བྱེད་མཁན་མང་པོ་འདུག་ཏན་ཏན་ཁོ་རང་རྒྱ་གར་ནང་ལ་གོ་སྐབས་དཔེ་མ་སྲིད་པའི་ཆེན་པོ་ཡོད་རེད། ངའི་བསམ་ཚུལ་ལ་ཏོག་ཙམ་ཅིག་གི་ཞིབ་འཇུག་བྱེད་དགོས་ཡ་དང་དོ་སྣང་བྱས་པ་ཡིན་ན། དེ་བས་ཀྱང་ད་ལྟའི་སྐབས་ལ་ད་བོད་པ་མང་པོ་ཕྱི་ལོགས་འགྲོ་བྱེད་ཀྱི་ཡོད་དུས་ཙམ་པ་ལ་རྒྱ་གར་ནང་ལ་སོ་སོ་གི་གོ་སྐབས་དཔེ་མང་པོ་ཡོད་རེད། ང་རང་ཚོ་ཁོ་ར་བོད་པ་ལབ་ཡ་དེ་identity་དེ་ཁོ་ར་འདི་ཁོ་རང་ཚོང་རེད་འདུག་བ་ལ། ད་སྨན་ཁང་ནང་ཚོ་རྒྱ་གར་གི་རྩེ་རི་ཡག་རི་ཡག་རྩེ་དེ་ཚོའི་ནང་དེ་ནང་ལ་རྒྱ་གར་གི་སྙན་ཞུ་རྒྱག་མཁན་100་ཐམ་པ་ཡོད་ན་བོད་པ་མོ་གཉིས་ཟིན་ན་བོད་པ་ད་ཡིན་ཤག་ཤག་རེད་ཟེར་གི་འདུག་བ། ཁྱེད་རང་ཚོ་དཔེ་ཁོ་ར་ནེ་པཱལ་ལ་བྱམས་སྙིང་རྗེ་ཆེ་བ་དང་ག་ནས་ཡག་ག་འདུག་ཟེར་ན་ལྡི་ལི་ལྡེ་ར་ལྡུན་འདུག་བ་ལས་ལབ་གི་འདུག་བོད་པའི་གི་nurse་རག་རེད་པས། སྨན་ཁང་འདུག་བ་ནང་ལ་ང་ཚོའི་དེའི་ནང་ལ། བྱས་ཙང་དེ་འདྲའི་ཐོག་ནས་རེད། service་གི་ཐོག་ནས་རེད། ཨ་ནི་ཚོང་གི་ཐོག་ནས་རེད། ངས་གོ་སྐབས་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ཕན་ཕར་དེ་འདྲ་ཕེབས་དགོས་ཡ་སྐོར་ཏན་ཏན་ཡོད་མ་རེད་བསམ་གི་འདུག་ཁག་པོ་བྱས་བྱས་ནས་ང་རང་ཚོ་ཡིན་ནའི་ང་ད་ལྟ་ལས་ཀ་བྱེད་བསྡད་པའི་སྐབས་ལ་རྒྱ་གར་གི་ཚུར་འབྲེལ་བ་བྱས་ནས་ཚུར་ཡོང་གི་འདུག་ད་ལྟ་ད་རྒྱ་གར་གི་ཁོང་ད་ག་བར་དེ་འདྲ་མ་རེད། GST་གི་Deputy Commissioner་ཅིག་ཡོད། ཁོང་གིས་ང་ཚོའི་རྩ་ལ་ཡོང་། ཁོང་ད་བེད་ཁོ་ར་ཁོ་རང་ཚོ་ང་ཚོ་ད་ཁེ་ཁེ་འགྲན་ཡ་ཁོ་ར་ཡོད་མ་རེད། ཁོ་རང་ཡིན་ནའི་ཁོ་རང་ཚོ་ང་ཚོའི་ལས་ཀ་དེ་ཚོ་མཐོང་ཅིག་གི་system་བྱེད་སྟངས་དེ་ཚོ་ཚང་མ་མཐོང་དུས་ཁོ་རང་གིས་ཚུར་offer་བྱས་བྱས་ནས་ང་ཚོ་མཉམ་དུ་ལ་ཨ་ནི་དེ་འདྲའི་གི་ཚོང་ལས་ལས་ཀ་ཅིག་དེ་ཡང་གྲོང་གསེབ་ཁག་ལ་རི་སྒང་ལ་ཕན་ཡག་གི་ཨེ་འདྲའི་གི་ལས་འགུལ་ཅིག་བྱེད་ཀྱི་ཡིན་པས། ད་ལྟ་ངས་གཞིས་ཆགས་ནང་ལ་ས་ཆ་མང་པོ་ཅིག་སྟོང་པ་ལྷག་བྱས་ནས་ས་ཆ་དེ་ཚོ་ཞིང་ལས་དེ་བས་དེ་འདྲ་ཡག་པོ་ཅིག་ཡོང་མི་འདུག་ཨ་ལ། ཚ་ཚོ་དེ་འདྲའི་སྒང་ལ་དཔེ་མ་སྲིད་ཀྱི་སྨན་རྩྭ་བཏབ་པའི་གི་རིགས་རེད། ད་ལྟ་དཔེ་ཁོ་ར་ཚོང་གི་གོ་སྐབས་དཔེ་མ་སྲིད་མང་པོ་ཡོད་རེད་བསམ་གྱི་འདུག་ད་ཁ་ཤས་ཁ་ཤས་ད་ལྟ་ད་འགོ་བཙུགས་ཀྱི་ཡོད་ས་རེད་ཤག་ཁ་ཤས་ཀྱིས། དེ་འདྲའི་གི་ཐོག་ནས་ང་ཚོ་གི་ད་རྒྱ་གར་ཨུ་ཏར་ཀ་ཤི་གི་རིའི་སྒང་ལ་ཡིན་ནའི་ཅིག་གི་organic kiwi་དང་སྨན་རྩྭ་བཏབ་པའི་དེ་འདྲའི་ལས་འགུལ་ཞིག་འགོ་བཙུགས་ཡོད། དེ་ནང་བཞིན་བོད་པའི་སྤྱི་ཚོགས་ནང་ཏོག་ཙམ་ང་ཚོ་ཡང་མཚམས་མཚམས་བོད་པའི་སྤྱི་ཚོགས་དེ་ཡོད་ར་ནང་ལོགས་ལ་ལྟ་གི་འདུག་ག་རེ་ཟེར་དགོས་རེད། ད་མིག་བཀག་བཞག་པ་ནང་བཞིན་སོ་སོ་རུག་རུག་བྱས་ནས་བསྡད་དྲགས་འདུག་དེ་མར་ཐོན་ཁ་སངས་བྱས་གུ་ཡངས་བྱས་བྱས་རྒྱ་གར་ནང་ལ་ཕར་འཛུལ་ཐུབ་པ་ཡིན་ན། རྒྱལ་ཁབ་ཆེན་པོ་རེད། གོ་སྐབས་ཆེན་པོ་ཞིག་ང་ཚོ་ད་བེད་ཁོ་ར་མི་སྤྲེལ་མ་ཐོག་པ་ནང་བཞིན་ཉུང་ཉུང་ཞིག་ཐོག་ནས་ཁེ་ཁེ་རེད་མི་འདུག་ཨ་ལ། དེའི་ནང་ལ་གོ་སྐབས་ཧ་ལས་པ་ཆེན་པོ་འདུག་ཨ་ལ། གོ་སྐབས་ཧ་ལས་པ། ང་རང་ཚོ་སྔོན་མ་ནས་ད་བོད་པ་དཔལ་འབྱོར་ཆེན་པོ་ཡག་པོ་ཞུ་དེ་འདྲ་རྒྱ་གར་ནང་ལ་ཚོང་བརྒྱབ་ནས་རེད། བལ་ཡུལ་ནང་ཚོང་བརྒྱབ་ཐུབ་པ་དཔེ་མང་པོ་བྱུང་བ་རེད་བ་ལ། ཨ་རི་ལ་ཉུང་ཤས་ཅིག་རེད་བ་ལ། འོ་དེ་འདྲའི་ཐོག་ནས་ངས་གོ་སྐབས་ཞེ་པོ་ཞིག་མཐོང་གི་འདུག་དུ་བ་རྒྱ་གར་ནང་བཞུགས་པ་ཡིན་ན། ལགས་སོ་ལགས་སོ། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་གླེང་མོལ་དེ་ད་ག་རང་ལ་མཇུག་སྒྲིལ་གྱི་ཡིན། ད་ད་ལྟ་གོང་དུ་བཅར་འདྲི་ཞུ་ས་དེ་Exile Creation་ཞེས་པའི་ཚོང་ལས་གཉེར་མཁན་སྐལ་ལྡན་ལགས་འདུག་སེ་ཆགས་བསྡད་ཡོད། སྐལ་ལྡན་ལགས་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་པར་ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་།